ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་སྔོན་འགྲོའི་གཏམ་ལ་གཟིགས། ཕྱི་ལོ་2004་ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ད་ལྟ་ཟླ་བ་དྲུག་པའི་ཚེས་15་ཉིན་ནས་འགོ་ཚུགས་བྱས་རྒྱག་གི་ཡོད་རེད། ད་ད་ལྟ་སྤོ་ལོར་དགའ་པོ་གནང་མཁན་མང་པོ་ཞིག་གིས་འགྲན་བསྡུར་དེ་ཡང་རེ་སྒུག་བྱས་བྱས་བསྡད་ཡོད་རེད་བ། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཕུད་པའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལོགས་ནས་ཅུང་གཞི་རྒྱ་ཆེ་ཤོས་དང་དོ་ཁུར་ཆེ་ཤོས་ཀྱི་འགྲན་བསྡུར་ཞིག་རེད། ད་འོ་ན་ད་ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལོགས་ལ་ལྟ་རིན་ཡོད་པའི་ནང་དོན་ག་རེ་ཡོད་རེད་ཟེར་ན། དང་པོ་དེ་སྤོ་ལོ་རྒྱག་མཁན་གྱི་གྲགས་ཅན་སྤོ་ལོ་བ་དེ་དག་རེད། ད་ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་འཇར་མན་རྒྱལ་ཁབ་ཏུ་སྤེལ་གྱི་ཡོད་ཙང་། འཇར་མན་རྒྱལ་ཁབ་ངོས་ནས་དོ་ཁུར་ཆེ་ཤོས་ཀྱི་སྤོ་ལོ་བ་དེ་པཱ་ཡེར་མུ་ཉི་ཧེ་གི་དཀྱིལ་སྲུང་བ་ཅིན་མིན་ཞི་དང་ཝང་མཱ་གི་ཁ་ལོ་ཟེར་རེད། ཅིན་མིན་ཞི་ད་ལྟ་པཱ་ཡེར་ནས་འགྲན་བསྡུར་དེའི་རྗེས་ནས་ཁ་གྱེས་ཀྱི་རེད་ཟེར་གྱི་ཡོད་རེད། ཡིན་ནའི་ལས་ཅིན་མིན་ཞི་འཇར་མན་རྒྱལ་ཁབ་རུ་ཁག་དེའི་ངོས་ནས་གཙོ་ཆེ་ཤོས་ཀྱི་སྤོ་ལོ་བ་ཞིག་རེད་ལ། མ་གཞི་ད་རིང་གི་ཡོ་རོབ་བུམ་པའི་འགྲན་བསྡུར་དེའི་མིང་ཐོའི་ཁྲོད་ལ་ཡིན་ན་ཁ་ལོ་སི་ལ་དཀྱིལ་སྲུང་གི་གནས་བབ་ཅིག་དང་ཅིན་མིན་ཞི་ལ་རྒྱལ་པོའི་གནས་བབ་ཅིག་བཀོད་སྒྲིག་བྱས་ཡོད་རེད། ད་ཡིན་ནའི་ལས་ཅིན་མིན་ཞི་ནི་སྤོ་ལོ་ཐང་ཆེན་ཐོག་ལ་མིག་རྒྱང་རིང་བའི་ཕུལ་དུ་བྱུང་བའི་དཀྱིལ་སྲུང་བ་ཞིག་ཡིན་དུས། འདིས་འཇར་པན་རུ་ཁག་དེ་ཡང་དེ་བས་མང་བའི་གདམ་ག་ཞིག་བཞག་ཡོད་རེད། ད་གཉིས་པ་དེ་ཡིན་ན་དབྱིན་ཀ་ལན་རུ་ཁག་གི་པེ་ལེ་ཨ་མོ་རེད། ད་གཞོན་སྐྱེས་ཀྱི་སྤོ་ལོ་བ་དེ་ད་ལྟ་གོ་ལ་འདིའི་ཐོག་གི་སྐད་གྲགས་ཆེ་ལ་སྤོ་རྩལ་ཁྱད་དུ་འཕགས་པའི་སྤོ་ལོ་བ་ཞིག་རེད་ལ། སྤྱི་ལོ་2004་ལོར་ཝང་མཱ་རུ་སླེབས་པའི་རྗེས་ལ་ཨན་ཆེ་ལོ་ཏི་གི་ལག་འོག་ཏུ་ཡིན་ན་དཔའ་རྩལ་ཡོངས་སུ་ཆེ་ཆེ་ཧང་སང་དགོས་པའི་འགྲན་བསྡུར་ཞིག་མཇུག་སྒྲིལ་ཡོད་རེད། ཨ་ཅང་ཅང་ད་ལྟ་པེ་ལེ་ཨ་མོ་གི་སྤོ་རྩལ་དང་སྐད་གྲགས་ཆོད་ཚད་དེ་མུ་པ་ཕེ་ལས་སྐྱོ་ཡོད་མ་རེད་ལ། མི་མང་པོ་ཅིག་གིས་མ་གྲོས་གཅིག་མཐུན་གྱི་ཐོག་ནས་པེ་ལེ་ཨ་མོ་ནི་གོ་ལ་འདིའི་ཐོག་གི་རྩེར་སོན་གྱི་སྤོ་ལོ་བ་ཞིག་ཡིན་པ་ཁས་ལེན་བྱེད་ཀྱི་ཡོད་རེད་ལ། མ་འོངས་པར་གོ་ལ་ཡོངས་ལ་གྲགས་པ་ཆེ་བའི་སྤོ་ལོ་བ་ཞིག་ཆགས་རྒྱུའི་ཡིད་ཆེས་བྱེད་ཀྱི་ཡོད་རེད། མ་ཟད་པེ་ལེ་ཨ་མོ་ཡོད་པའི་རྐྱེན་གྱིས་ད་རིང་གི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཡོངས་ལ་གཞན་དང་མི་འདྲ་བའི་དོ་ཁུར་ཆེན་པོ་ཞིག་ཐོབ་སྲིད་མདོག་ཁ་པོ་རེད་ལ། པེ་ལེ་ཨ་མོ་ནི་ད་རིང་གི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ཁྲོད་ལ་ཆེས་བཀྲག་མདངས་འཚེར་ཤོས་ཀྱི་གྲགས་ཅན་སྤོ་ལོ་བ་ཞིག་ཡིན་པ་ཨ་ཅང་ཆོས་མེད་རེད། ད་གསུམ་པ་དེ་ཡིན་ན་ཧྥ་རན་སི་རུ་ཁག་གིས་ད་ལྟ་འཛམ་བུ་གླིང་འདིའི་ཐོག་གི་ད་ཡོད་ཀྱི་རྐང་རྩེད་སྤོ་ལོ་བའི་ཁྲོད་ནས་སྐད་གྲགས་ཆེ་ཤོས་དང་། མེ་ཤི་དང་སེ་ལོ་བཅས་ཀྱི་རེ་བ་ཆེ་ཤོས་དང་ཁོ་གཉིས་ཀྱི་གྲུབ་འབྲས་ལས་བརྒལ་སྲིད་པའི་གྲགས་ཅན་སྤོ་ལོ་བ་མུ་པ་ཕེ་རེད། ད་ལོ་6་གི་པ་ལི་ཧྲེང་ར་མོ་གི་སྤོ་ལོ་རུ་ཁག་ནང་ལོགས་ལ་སྤོ་ལོ་བླུགས་མང་ཤོས་དང་གྲགས་པ་ཆེ་ཤོས་ཀྱི་སྤོ་ལོ་བ་ཞིག་ཡིན་པ་སྨོས་མེད་རེད་ལ། ཐེངས་གཉིས་ཀྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་ཧྥ་རན་སི་སྤོ་ལོ་རུ་ཁག་གི་ཚབ་བྱས་རྗེས་འགག་རྩའི་སྤོ་ལོ་མང་དག་ཞིག་བླུགས་ནས་གོ་ལ་འདིའི་ཐོག་གི་མི་རྣམས་ལ་ཧང་སང་དགོས་པའི་དཔའ་རྩལ་ངོམ་ཡོད་རེད་ལ། ཀུན་གྱིས་ཁས་ལེན་བྱེད་པའི་དངོས་དངོས་རྗེན་རྗེན་གྱི་གྲགས་ཅན་སྤོ་ལོ་བ་ཞིག་ལ་ཆགས་བསྡད་ཡོད་རེད། ད་ད་ལྟ་པ་ལི་སྤོ་ལོ་རུ་ཁག་ནས་ཁ་གྱེས་རྒྱུ་ཐག་བཅད་པའི་རྗེས་ལ་གོ་ཐོས་ལ་འགྲན་བསྡུར་རྗེས་མར་ཝང་མཱ་སྤོ་ལོ་རུ་ཁག་ནང་འགྲོ་རྒྱུའི་གསར་འགྱུར་མང་པོ་འདུག་གལ་སྲིད་གྲགས་ཅན་གྱི་གཞོན་སྐྱེས་སྤོ་ལོ་བ་དེ་འཛམ་གླིང་འདིའི་ཐོག་གི་གྲགས་པ་ཆེ་ཤོས་ཀྱི་སྤོ་ལོ་རུ་ཁག་འདིའི་ནང་ལོགས་ལ་ཕྱིན་པ་ཡིན་ན་ཡང་མི་རྣམས་ལ་ཧང་སང་དགོས་པའི་བྱས་རྗེས་ག་རེ་ཞོག་ཐུབ་འགྲོ་ཡོད་ན། སེ་ལོ་གིས་ཤུལ་འཛིན་བྱས་རྗེས་རང་ཉིད་ཀྱི་རྐང་རྩེད་སྤོ་ལོའི་འགྲུལ་ལམ་འདིའི་ཐོག་ལ་འགྲན་ཟླ་བྲལ་བའི་བྱ་གཞག་ག་རེ་ཞིག་གཏོད་ཐུབ་འགྲོ་ཡོད་ན། ད་བཞི་པ་དེ་ཡིན་ན་སེ་ལོ་རེད། ལོ་39་ལ་སླེབས་པའི་གྲགས་ཅན་སྤོ་ལོ་བ་དེ་སྔར་བཞིན་གོ་ལ་འདིའི་ཐོག་གི་ཆེས་དོ་ཁུར་ཆེ་ཤོས་ཀྱི་སྤོ་ལོ་བ་ཞིག་རེད། མ་གཞི་སོ་ཏི་ཨ་རབ་ལ་ཕྱིན་པའི་རྗེས་ལ་སེ་ལོ་གི་དོ་ཁུར་ཐོབ་ཚད་དང་སྤོ་རྩལ་སོགས་ཀྱི་ཐད་ལ་སྔོན་མ་དང་བསྡུར་ས་ཡོད་མ་རེད། ད་ཡིན་ནའི་ལས་ཨ་ཅང་ཅང་ཕྱི་ལོ་2004་ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་ལོགས་ལ་སེ་ལོ་ནི་སྤོ་རྩལ་ཁྱད་དུ་འཕགས་ཤོས་དེ་རེད་ཟེར་ན་མི་མང་པོ་ཞིག་གིས་ཁས་ལེན་བྱེད་སྲིད་མདོག་ཁ་པོ་མ་རེད། ད་ཡིན་ནའི་ལས་ཆེས་བཀྲག་མདངས་འཚེར་ཤོས་དེ་རེད་ཟེར་ལབ་པ་ཡིན་ན་ཨ་ཅང་བརྗོད་མེད་རེད་ལ། ཕོར་ཅུ་གལ་རུ་ཁག་དེའི་ངོས་ནས་སེ་ལོ་ནི་གནམ་གྱི་ཀ་བ་ལྟ་བུ་རེད་ལ། སེ་ལོ་གི་ཉམས་མྱོང་དང་སེ་ལོ་གི་ངར་ཤུགས་དེ་ལས་རུ་ཁག་དེ་ལ་གཞན་དང་མི་འདྲ་བའི་སེམས་ཤུགས་ཤིག་ལེན་མདོག་ཁ་པོ་རེད། མ་ཟད་སེ་ལོ་རང་ཉིད་ངོས་ནས་སྤྱི་ལོ་2016་ལོར་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཨང་དང་པོའི་བྱ་དགའ་རག་པའི་རྗེས་ལ་ད་རེས་སླར་ཡང་ཆེས་མཐའ་མའི་དམིགས་ཡུལ་དེ་ཡང་འགྲན་རྩོད་བྱེད་རྒྱུ་རེད། གཅིག་བྱས་པ་ཡིན་ན་ད་རེས་ཀྱི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་སེ་ལོ་ངོས་ནས་ཆེས་མཐའ་མཇུག་གི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་ཡིན་སྲིད་མདོག་ཁ་པོ་རེད། ཡིན་ན་ཡང་ལོ་39་ལ་སླེབས་པའི་སེ་ལོ་ནི་སླར་ཡང་སྤྱི་ལོ་2004་ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ཀྱི་སྐར་མ་འོས་ཅན་ཞིག་ཡིན་པ་སྨོས་མེད་རེད། ངོ་སྤྲོད་ཞུས་པ་ཡིན་ན། ལྔ་པ་དེ་ཡིན་ན་མོ་དི་མོ་ད་ལི་ཞིག་རེད། མོ་དི་ནི་ད་ལྟ་གོ་ལ་དེའི་སྟེང་གི་ཆེས་ཕུལ་དུ་བྱུང་བའི་དཀྱིལ་སྲུང་བ་ཞིག་ཡིན་པ་མི་རིགས་ལ་ངོ་སྤྲོད་བྱས་ཟིན་ཡོད་རེད་ལ། རང་ཉིད་ཀྱི་རྐང་རྩེད་སྤོ་ལོའི་བགྲོད་ལམ་ཐོག་ལ་གྲངས་ལས་འདས་པའི་བྱ་དགའ་ལེན་ཡོད་རེད། མ་ཟད་མོ་དི་ནི་ཁེ་རེ་ཏི་ཡ་རྒྱལ་ཁབ་དེའི་ངོས་ནས་ལོ་རྒྱུས་ཐོག་གི་རྐང་རྩེད་སྤོ་ལོའི་ལུས་རྩལ་པ་རྩེ་གྲ་དེ་རེད་ལ། རུ་ཁག་དེའི་རུ་དཔོན་བྱས་རྗེས་ལོ་ངོ་བཅུ་གྲངས་འགྲོ་གི་ཡོད་རེད། ཨ་ཅང་ཅང་། ཁེ་རེ་ཏི་ཡ་རུ་ཁག་དེའི་དཀྱིལ་སྲུང་བའི་ཁྲོད་ལ་རྐང་རྩེད་སྤོ་ལོའི་སྒྱུ་རྩལ་གྱིས་ཕྱུག་པའི་སྤོ་ལོ་བ་འདི་འདྲ་ཞིག་ཡོད་པས་ཕྱི་ལོ་2018་ལོར་ཁེ་རེ་ཏི་ཡ་རུ་ཁག་དེ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་ཨང་གཉིས་པའི་འབྲས་བཟང་ཐོབ་ཡོད་རེད་ལ། ད་ལྟ་ལེགས་སྐྱེས་འབུལ་བཞིན་ཡོད་པའི་ཝང་མཱ་རུ་ཁག་ལ་དེ་བས་ཀྱང་ཧང་སང་དགོས་པའི་བྱས་རྗེས་བཞག་ཡོད་རེད། མ་གཞི་ད་ལྟ་ལོ་38་ལ་སླེབས་པའི་མོ་དི་ནི་གཞོན་དུས་ཀྱི་སྤོ་རྩལ་དེ་འདྲ་མེད་ཀྱང་ཁེ་རེ་ཏི་ཡ་རུ་ཁག་དེའི་ངོས་ནས་སྔར་བཞིན་རུ་སྣེ་ཁྲིད་མཁན་གྱི་ཕུལ་བྱུང་རུ་དཔོན་དེ་རེད་ལ། མོ་དི་གི་ཉམས་མྱོང་དང་རྐང་རྩེད་སྤོ་ལོའི་ཐང་ཆེན་ཐོག་གི་མིག་རྒྱང་དེ་ད་ལོའི་ཁེ་རེ་ཏི་ཡ་རུ་ཁག་དེ་ཡོ་རོབ་བུམ་པའི་འགྲན་བསྡུར་དེའི་ཁྲོད་ལ་ལམ་ཐག་ག་ཚད་ཙམ་ཞིག་འགྲོ་ཐུབ་མིན་གྱི་འགག་རྩ་རེད་ལ། མོ་ད་ལི་ཆི་རང་ཉིད་ནི་ད་ལོའི་ཕྱི་ལོ་2004་ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ཀྱི་ཀུན་གྱིས་དོ་ཁུར་བྱེད་པའི་གྲགས་ཅན་སྤོ་ལོ་བ་ཞིག་ཡིན་པ་སྨོས་མེད་རེད། ད་དྲུག་པ་དེ་ཡིན་ན་ད་བུ་ལའོ་ནེ་རེད། ད་བུ་ལའོ་ནེ་ནི་ང་རང་ངོས་ནས་མེ་ཤིས་ཕུད་པའི་ད་ཡོད་ཀྱི་སྤོ་ལོ་རྒྱག་མཁན་ཁྲོད་ནས་རྐང་རྩེད་སྤོ་ལོའི་སྒྱུ་རྩལ་ལྡན་ཤོས་དང་ཀླད་པ་དཀྲུགས་བྱས་སྤོ་ལོ་རྒྱག་ཤེས་མཁན་རྩེ་གྲ་དེ་རེད་བསམ་གྱི་ལ། ད་བུ་ལའོ་ནེ་ཡོད་པའི་འགྲན་བསྡུར་ལྟ་སྐབས་རྐང་རྩེད་སྤོ་ལོ་ནི་ཧང་སང་དགོས་པའི་སྒྱུ་རྩལ་གྱིས་ཕྱུག་པའི་ལུས་རྩལ་རྣམ་གྲངས་ཤིག་ཡིན་པའི་ཚོར་སྣང་སྤྲད་ཀྱི་རེད། མ་ཟད་ད་བུ་ལའོ་ནེ་ཡོད་པའི་འགྲན་བསྡུར་ནི་ཉོབ་སྟངས་མེད་པའི་འགྲན་བསྡུར་ཞིག་ཡིན་པ་ཨ་ཅང་བརྗོད་མེད་རེད། སྒྱུ་རྩལ་གྱིས་ཕྱུག་པའི་སྐྱིད་སྲུང་སྤོ་ལོ་བ་དེ་དུས་རབས་དེའི་ནང་གི་རྩེར་སོན་སྤོ་ལོ་བའི་ཡ་གྱལ་ཞིག་རེད་ལ། མི་མང་པོ་ཅིག་གིས་ཏ་བུ་ལའོ་ནེ་ནི་དུས་རབས་གཅིག་གི་ཇེ་ལ་ཏ་ལས་གྱོང་བ་ཡོད་པའི་ངོས་འཛིན་བྱེད་པ་མ་ཟད། གྲགས་ཅན་སྤོ་ལོ་བ་ལམ་ཕག་དག་གིས་ཀྱང་ཏ་བུ་ལའོ་ནེ་ནི་དབྱིན་ཀ་ལན་རིམ་མཚུངས་མཉམ་འབྲེལ་འགྲན་བསྡུར་ཁྲོད་ཀྱི་ཆེས་ཕུལ་དུ་བྱུང་བའི་སྐྱིད་སྲུང་བ་ཞིག་རེད་ཅེས་གདེང་འཇོག་གནང་མྱོང་ཡོད་རེད། སྤྱིར་ཞན་ཆ་དེ་ཙམ་མེད་པའི་སྐྱིད་སྲུང་བ་དེ་ནི་སྦེལ་ཇམ་རྒྱལ་ཁབ་རུ་ཁག་དེའི་བཀོད་འདོམས་པ་ཞིག་རེད་ལ། ད་རེས་ཀྱི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་སྦེལ་ཇམ་རུ་ཁག་གི་དུས་རུ་བ་ལོ་མ་གི་ལུ་ཀ་ཁུ། མན་ཁྲང་གི་ཏོ་ཀུ། ཨར་སེ་ནལ་གྱི་ཐ་ལོ་ས་ཏ་སོགས་ཀྱི་སྤོ་ལོ་ག་ཚད་བླུགས་ཐུབ་མིན་དེ་རྐང་རྩེད་སྤོ་ལོའི་སྒྱུ་རྩལ་བ་ཏ་བུ་ལའོ་ནེ་ཟེར་བའི་མན་ཁྲང་གི་གྲགས་ཅན་སྤོ་ལོ་བ་དེ་ཡང་ཐུག་བསྡད་ཡོད་རེད། ད་བདུན་པ་དེ་ཡིན་ན་དབྱིན་ཀ་ལན་རུ་ཁག་གི་ཧ་ལི་ཁ་ཡན་རེད། གྲགས་ཅན་སྤོ་ལོ་བ་དེའི་འཇོན་ནུས་དང་སྤོ་རྩལ་ལ་ཡིན་ན་དོགས་པ་བྱེད་དགོས་ཡ་ཡོད་མ་རེད། ད་ཡིན་ནའི་ལས་ཧ་ལི་ཁ་ཡན་ནི་དངོས་གནས་ཨང་དང་པོའི་བྱ་དགའ་དང་དེ་ཙམ་ལེན་འགྲོ་མེད་པའི་ལུས་རྩལ་པ་ཞིག་རེད། སྔོན་མ་ར་ཟི་རུ་ལེགས་སྐྱེས་འབུལ་སྐབས་གྲུབ་འབྲས་ཡག་ཤོས་ཀྱི་སྤྱི་ལོ་2019ལོའི་ཡོ་རོབ་རྩེར་སོན་གྱི་རིམ་མཚུངས་མཉམ་འབྲེལ་འགྲན་བསྡུར་གྱི་རྒྱལ་འཕགས་ཐག་གཅོད་འགྲན་བསྡུར་ཁྲོད་ལ་ས་ལཱ་ཧ་ཡིས་སྣེ་ཁྲིད་བྱས་པའི་ལི་ཝུ་པུལ་གྱི་ལག་འོག་ཏུ་ཕམ་བྱས་ཨང་དང་པོའི་བྱ་དགའ་དང་ཞལ་གྱེས་མ་ཞུ་ཀ་མེད་བྱུང་བ་རེད། སྤྱི་ལོ་2003ལོར་ངར་ཤུགས་ཡོངས་སུ་བསྒྲིམས་རྗེས་འཇར་མན་རྐང་རྩེད་སྤོ་ལོའི་ཀ་པ་རིམ་པའི་འགྲན་བསྡུར་ཁྲོད་འགྲན་དུས་11ལྷག་ཙམ་འགྲན་ཡ་མེད་པའི་པ་ཡེ་རན་སྤོ་ལོ་རུ་ཁག་ཏུ་གྱུར་བའི་རྗེས་ལ་ཨང་དང་པོའི་བྱ་དགའ་ཡོད་ཤག་ཤག་བྱུང་ཡོད་རེད། འོན་ཀྱང་སྤྱི་ལོ་2004ལོའི་འགྲན་དུས་དེའི་ཁྲོད་ལ་མིང་གྲགས་དེ་ཙམ་མེད་པའི་ཨ་ལོན་སོ་གིས་རུ་སྤྱི་བྱས་པའི་ལའོ་ཁུ་སན་རུ་ཁག་དེ་བསྟུད་མར་འགྲན་བསྡུར་51རྒྱལ་ཁ་མེད་ཤོར་བའི་ཧང་སང་དགོས་པའི་གྲུབ་འབྲས་ཐོག་ནས་སྤྱི་ལོ་2004ལོའི་འཇར་མན་རྐང་རྩེད་སྤོ་ལོའི་ཀ་པ་རིམ་པའི་འགྲན་བསྡུར་གྱི་ཨང་དང་པོ་ལེན་ཡོད་རེད། མ་གཞི་ཧ་ལི་ཁ་ཡན་ལ་ཨང་དང་པོའི་ལེན་འགྲོ་དེ་ཙམ་བྱུང་ཡོད་མ་རེད། ད་ར་སི་ཡིན་ནའི་རེད། པ་ཡེ་རན་ཡིན་ནའི་རེད། དབྱིན་ཀ་ལན་རུ་ཁག་དེ་ཡིན་ནའི་རེད། རུ་ཁག་འདི་གའི་ཁྲོད་ལ་ཧ་ལི་ཁ་ཡན་ནི་འགག་རྩའི་སྤོ་ལོ་བ་ཞིག་རེད་ལ། མི་མང་པོ་ཅིག་གིས་དབྱིན་ཀ་ལན་ལོ་རྒྱུས་ཐོག་གི་རླབས་ཆེན་གྱི་སྤོ་ལོ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། མ་ཟད་སྤྱི་ལོ་2004ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་དབྱིན་ཀ་ལན་རུ་ཁག་དེ་གྲུབ་འབྲས་ག་ཚད་ཙམ་ཅིག་ཐོབ་མིན་ཐད་ཀར་ཧ་ལི་ཁ་ཡན་གྱི་སྤོ་ལོ་ཐང་ཆེན་ཐོག་གི་སྐབས་བསྟུན་རང་བཞིན་གྱི་རྣམ་པ་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། ད་ད་ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་གྲགས་ཅན་སྤོ་ལོ་བ་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དབྱིན་ཀ་ལན་རུ་ཁག་གི་མན་ཁྲང་གི་ཧྥུ་ཏང་། པོ་ལན་རུ་ཁག་གི་པ་སི་ལོ་ན་གི་ལའེ་ཝང་ཏོའུ་སི་ཆི། འཇར་མན་རུ་ཁག་གི་མ་ཅིང་གི་ག་ལེ་ཚི་མ། སི་པན་རུ་ཁག་གི་མན་ཁྲང་གི་ལོ་ཏི་ལི། ཧོ་ལན་རུ་ཁག་གི་ལི་ཝུ་ཕུ་གི་ཧྥན་ཏའི་ཁི། དབྱི་ཏཱ་ལི་རུ་ཁག་གི་པ་ལི་ཧྲེང་ཧྲང་མང་གི་ཏོ་ན་ལུ་མ། ལོ་32ལ་སླེབས་པའི་ཏཱན་མའི་རུ་ཁག་གི་མན་ལན་གྱི་ཨའི་ལི་ཁི་སིན་སོགས་གྲགས་ཅན་སྤོ་ལོ་བ་མང་དག་ཞིག་ཡོད་དུས། ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་ར་དེའི་ཁྲོད་ལ་གཅིག་ནས་རྐང་རྩེད་སྤོ་ལོའི་རིག་གནས་ཀྱི་སྟོན་མོ་གཟབ་རྒྱས་ཤིག་བཤམས་རྒྱུ་རེད་ལ། སྤོ་ལོར་དགའ་པོ་གནང་མཁན་ཚོར་བརྗེད་པར་དཀའ་བའི་དབྱར་དུས་ཀྱི་རྐང་རྩེད་སྤོ་ལོའི་གླིང་ག་ཞིག་ལ་རོལ་ཐུབ་ཀྱི་རེད་བསམ་གི། འོ་ཡ། ད་འོ་ན་ཁྱེད་རང་གིས་བྱས་པ་ཡིན་ན་སྤྱི་ལོ་2004ལོའི་ཡོ་རོབ་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁྲོད་ལ་རྒྱལ་ཁབ་སུ་ལ་ཨང་དང་པོ་ཐོབ་ཀྱི་རེད་བསམ་གྱི་འདུག་གས་ལ། ངས་ཚོད་དཔག་བྱས་པ་ཡིན་ན་ཨང་དང་པོ་དེ་ཡིན་ན།